ཡ་ལགས་སོ། ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ད་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པ། ཨ་ནི་ད་རེས་ཀྱི་ངེད་ཀྱི་ད་ལས་ཀ་བྱེད་རོགས། ཨ་ནི་ཁ་སང་ཕྱི་རྒྱལ་ཁག་ནས་ད་ང་ལ་ད་པི་ཏི་གི་ལ་ད་ཨེགས་ཏོ་ད་ངོ་ཤེས་འོང་རེད། སློབ་གྲྭ་གཅིག་པ་ད་དེ་འདྲ་ཡོད་རོགས། ང་ཚོ་ཏི་སི་བི། ཨ་ནི་འོ་དེ་ང་ལ་འབྲེལ་བ་བྱས། ཁ་སང་ངེད་ནི་ཨ་འདི་པུ་རུ་པུ་རུ་ཏིས་ཏིས་དངུལ་དེ་འདྲ་ང་ལ་བསྐུར་གི་འདུག་རོགས། རྒན་ལགས་འབྲེལ་བ་བྱས་ལ་ནི་རྒན་ལགས་རྙིང་པ་ཟེར་ཡ་གཏོང་མི་ཙམ་འོ་བྱས་ནི། ད་ད་རེས་ཡང་ང་ལ་དངུལ་འབྱོར་སོང་། ད་དང་པོ་ལ་ང་ཡང་མ་ན་ལི། མ་ན་ལི་ལ་འགྲོ། ཝེ་སི་ཊརན་ཡུ་ནི་ཡན་མ་ནི་ཡོད། དེ་ནི་མ་ང་པེ་ཤ་མ་བཏོན་འོར་རོ། འོ་དེ་ནི་མ་པེ་ཤ་དེ་མ་བཏོན། དངུལ་དེ་གི་མ་བཏོན་གི་རོ། ཨ་དེ་ཅི་ལ་ང་མ་ཉེ་བོ་རྒྱབ་སེང་ཕལ་ཆེར་ཕལ་ཆེར་པི་ཏི་གི་ལ་ཙལ་འགྲོ། ཨ་ནི་པི་ཏི་གི་ལ་དེ་ལ་འདི་པེ་ཤ་ད་ཅི་འབྱོར་སོང་། 20000་སྒང་ལ་འབྱོར་སོང་། ཨ་ནི་འོ་དེ་ང་པི་ཏི་གི་ལ་མ་སྤྲད་ཡིན་པ། མི་འདི་སྐར་མ་47་ཞུ་ར། ཨ་ད་འདྲ་མི་མང་རིགས་ཀྱི་ཕལ་ཆེར་ཕལ་ཆེར་སློབ་གྲྭ་ན་འཛོམས་མེད་སོང་ར། ཨ་ནི་དེ་ནི་མ་ངས་སྟོན་གི་ཡོད་ཆུ་བོ། ད་དེ་ནི་སློབ་གྲྭ་ན་ཞིག་འགྲོ་རོ། ཨ་ད་ཀུ་ལུ་ཡུ་ལུ་ཡི་ད་ན་ཞིག་བྱ་དོ། དེ་ད་མོར་ནིང་བིའུ་ཨ་འདི་རུ་ད། ཤིང་ཏོག་ཁང་གི་ལབ་དེ་ཅིག་གི་ལྗང་དེ་ལས་མེ་ཏོག་ཤར་རེ་ད་ཅིག་ཡོད་ར་ད། ད་དུ་དུ་ཕྱིན་ད། དེ་ལྗང་གུ་རུ་མཐོང་གི་རེད་ད་རི་ག་ད། དེ་ངས་དེ་ད་ཚང་མ་དེ་སྐྱབས་ཤ་རུ་སྟོ། ད་ལྗང་གུ་རུ་ད་དུ་ཕྱིན། ཨ་རུ་མཐོང་གི་རེད་ད་ལྗང་གུ་རུ་ཆི། ལ་གི་ད་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལེ་ད་འདི་རུ་ད། ཁ་ལོ་ད་འོ་ཚོ་དུས་ངུམ་དུ་ཚིག་ཡོད། ཨ་ནི་ཁྱོད་རང་ཚང་མ་ལས་དཔེ་སེམས་པ་བཟང་པོ་བྱས་འདི་རེད་ཤག་ཚང་མ་ཡོད། ལགས་སོ། རྗེས་སུ་ཡུན་རིང་ཡོད། ད་དུ་སི་སློབ་གྲྭ་ན་འགྲོ་རོགས། ཨོ་ཁེ། སོ་ལྷག་དཀར་བཟང་། ལྷག་དཀར་བཟང་ཚང་མ། ད་མི་མང་ཨོ་ཨོ་རོ་ཕེབས་འདུག་ཡ། དབང་ཀུན་ཚོ་སུན་ད་ད་མ་སེ་གི། ང་ཚོ་བ་སེ་གྷ་རའུན་ཌི། ཨོ་ལ་ཝའི། ཡ་ནི་ང་ཚོ་གེ་ཊི་དོ་དུ་བཞིན་ད། ཁ་སང་ནི་རྒྱ་ཚར་ར་ཡིན་ནི་ཀམ་པི་ལིཊ་ཆགས་རྒྱུ་ད། གེ་ཊི་སྤུས་གཙང་ཞིག་རྒྱག་རེད་ལེ་ད་དུ་བཞིན། ལགས་སོ། ཨ་ནི་དེ་ད་ལྟ་ཨ་ནི་འགྲོ་དགོས་ར་ཇིམ་ལ་ར། ཨ་ནི་དེ་དུས་ཚོད་མི་འདུག་ཨ་ནི་ང་འགྲོ་ཡིན་ར། ཨ་ནི་མི་མང་ཚང་མ་འདུག་བཞིན་འདུག་ཨ་ཚང་མ་བའི། ཨ་ནི་དེའུ་ར་དེའུ་ར་ཚང་མ་དེའུ་ར། ཨ་ནི་ད་ཡ་ད་དེ་ང་ཚོ་གི་འདི་ཆུ་ཀ་ལ་མི་དེ་ཨེ་མ་ཀེམ་ནམ་དེ་ཆུ་ཀ་ལ་མེ་དེ་ཙམ་པོ་མ་རེད། འདི་ན་ཡོད་ད་ཁྲོན་པ་ཆུ་ཡོད་ཁྱེད་ཚ། ད་ད་འདི་གཞུང་གི་ཀ་ལ་ཆུ་ཚུར་ལེ་དོ་ཁྲོན་པ་འདི་ན་ལ་དེ་ཆུ་མིག་ཆུ་ལེ་དོ། ད་ད་རིང་ཡང་ཨོ་ཕི་སི་གཏོང་རོགས། ཨ་ནི་དེ་ནི་ཡ་མ་ན་ལི་ལ་འགྲོ། དེ་ནེག་སི་མ་འགྲོ་པི་ལ་ཡོང་། ཨ་ནི་པི་ཏི་གི་ལ་ལ་ད་དངུལ་བྱེ་བ་བྱེད་རོགས། ང་ནི་པི་ཏི་གི་ལ་ཁོང་ལ་པར་བྱེད་རོགས། ང་ལ་ད་རེས་ཞོགས་ཀས་རང་ང་ལ་མེ་སེ་ཇི་འབྱོར་སོང་རོགས། ཨ་ནི་ཝེ་སི་ཊརན་ཡུ་ནི་ཡན་མ་ནི་ཡོད་རོགས། ང་ནི་མ་པེ་ཤ་ཆུ་དངུལ་ཚུར་ལེན་དགོས་རེད། ལགས་སོ། ད་གཞན་གཞན་དུས་ཚོད་གང་མང་ཞིག་ར་ཁོ་ཀོ་ཕི་ཞིག་ཤོག་རོགས། ངེད་ཀྱིས་ཁ་སང་ཨེ་མ་ཛོན་ནས་མངགས་པ་ང་རྙིང་པ་ཅིག་ཡོད་དེ་ཆགས་སོང་། ཨ་འདི་ནས་ཡར་ཐོན་འགྲོ་ཡིན་འདུག་ར། ཨོ་ཁེ། 11། སོ། 11་ཡོད་སྲིད་ཤི་ཏང་ཀོ་ཕི། ཕུལ་ཡོད་ཀྱི་ད་ད། Oh my gosh ལེ་ཤ། ཡ་ལགས་སོ། ནི་ཀོ་ཕི་བཏུང་རོགས། ཨ་ནི་ནི་སོག་སོ་ཤི་ནི། ཡ། མ་ན་ལི་ཤོར་འགྲོ། ཀི་ལོ་མི་ཊར་འདི་ནི་ཀུ་ལུ་ནས་ཡོད་རོགས། མ་ན་ལི་བར་དུ་མེ་བི་ཀི་ལོ་མི་ཊར་40་སམ་ཐིང་ཡོད་རེད་ད། 40་པ་ལ་སི་འགྲོ་ཡོད་ན་འདི་འགྲོ་ཤེས་སོང་ཟེར་བ། ནི་ཡར་འགྲོ་ད་རེད། ཨ་ནི། དངུལ་དེ་མར་བཏོན་པི་ཏི་ལ་བྲིས། ཨ་འདི་བསྐུར་མཁན་དེ་སུ་ཡིན་མིན་ཁྱོད་ཚོ་མི་དེ་ཌི་སི་ཀི་རིབ་ཤན་ནང་ལོགས་ངེད་ཀྱི་མིང་དང་དེ་གའི་བཞག་འོ་རོ། ཨ་ད་དེ་ར་སུ་ཡིས་བསྐུར་མིན་ཕྱི་རྒྱལ་ཁག་ནས་བསྐུར་རྒྱུ་རེད། ལགས་སོ། ད་ངོ་ང་ལ་འདི་ཟ་ཆོག་ཨ་འདི་ནས་སྐད་ཆ་བཤད་ཡ། ག་ནས་ཉོས་ད། བའིག་རི་ལི་འགྲོ་ས། ང་ཚོ་གཞོན་ནུ་གི་ཡ། བོད་དོན་སྐོར་ད། བོད་དོན་སྐོར་རོ་ད་བའིག་རི་ལི། རང་བཙན་ཆེད་དུ་རོ་ང་ཚོ། བའིག་རི་ལི་འགྲོ་ཚུན་པ། ཨ་འདི། ས་ཆ་དེ་ག་འདུག་བ། ཀར་ན་ཊ་ཀ་ནས། ཀར་ན་ཊ་ཀ་ནས་རོ། དེ་ལ་ཆུ་ཡར་སླེབས་ཡོད་མ་པ་དུ་ལབ་འགྲོ་འདུག་ད་ལྟ་དེ་སྔོན་མ་ཉ་ཕ་མེད་སོང་ཟེར་ད་ཧ་གོ་མ་སོང་ད་ག་རེ་ཡིན། འདི་ཀུ་ཤུ་བཙོང་མཁན་དང་མང་དུ་འདུག་ཨམ། ད་ལྟ་ཕ་གི་པེ་ཤ་ལེན་ས་ཞིག་འདུག་ན་དེ་ལ་ཡོད་རེད། ཨ་ནི་མ་ན་ལི་གི་མཱལ་རོཌ་གི་སྒང་ལ་ད་དེ་རིང་མ་ང་པེ་ཤ་ལེན་དགོས་ར། ཁ་སང་ཞོགས་ཀས་རང་དངུལ་བཏང་ཞིག་ར། དེ་ནི་ལེན་དགོས་20000་སྒང་འདུག་ར། ངས་པེ་ཤ་ལེན་འོ། ཨ་ནི་དེ་ལ། ཨོ་ཁེ། Hello जी सर। बढ़िया जी। ཡ་ཨོ་ཁེ་གའི་སི། ད་ལྟ་ང་ལ་དངུལ་འབྱོར་ཞིག་འདུག་དེ་སྟོན་འོ་འདུག 25529་འདུག་ར། ཚེག་55། འདི་སྟོན་སོང་ར། འདི་ནི་མ་འདི་མ་ན་ལི་མཱལ་རོཌ་འཁྱམ་དགོས་འདུག་མི་འདི་སྟ་འོ་ར། པི་ལེ་ནིང་འདི་མ་ཅིག་སྐོར་ར་ཅིག་བསྐོར། ད་ལྟ་ཆུ་ཚོད་ག་ཚོད་རེད་ཞེ་དྲག་མ་ཤེས། ཆུ་ཚོད་12་དང་སྐར་མ་44་སོང་། ཨོ་ཁེ། ཡ་ཡ། ཡ་ད་འོ་གི་ག་དངུལ་དེ་བཏོན་སོང་རོ། 25529་རེད། འཆམ་འཆམ་ཞིག་འགྲོ་རོ། ཏིས་ཨབ་ཌེ་ཊི་ཞིག་འགྲོ་རོ། ཨ་ནི་འོ་ཁྱོད་རང་ཚོ་མི་དེ་སྤྱི་བཏང་གི་མ་ན་ལི་རོ་འཁྱམ་ག་ཡོང་བ་ཡིན་ན་མི་དེ། སྤྱི་བཏང་ལྔ་པ་དྲུག་པ་དེ་མི་དེ་ད་ལྟ་ནེག་སི་ཊི་ད་ལྟ་སྤྱི་ཟླ་4་པ་ར་4་ལྔ་པ་དྲུག་པ་ད་མེན་རེད་ད། སི་ཛིན་འགྲོ་རེད་ད་མ་ན་ལི་ཡོ། ཁྱོད་རང་ཚོ་ནས་སོབ་སོ་བཞིན་ལྔ་པ་དྲུག་པ། བདུན་པ་སྤོ་རུ་སྤོ་རུ་རེ་བ་ཕལ་ཆེར་ཕལ་ཆེར་ཆགས་ཀྱི་ཡོ། ཨ་ནི་ཡང་བྲོ་བ་མེར། ཡ་འདི་མ་དེ་མ་རོ་སྟོན་དུ་འཇུག་རོ། ཨོ་ཁེ། འདི་རུ་སོ་ཟེར་ན། ཆད་པ་འདུག་ད། ཁ་སང་གཟའ་ཉི་མ་ལ་མི་ཚང་མ་ཚོ་ག་ཚོད་ན་རམ་དེ། ཕལ་ཆེར་ཕལ་ཆེར་ཉི་མ་གཉིས་གསུམ་དེ་ཁོང་ཚོ་གི་གུང་སེང་ཡིན་བསམ་ས། འདི་ཕྱིན་ནས། Oh my God, ངའི་གྲོགས་པོ་ཐུག་སྟེ། Oh my God, my friend, how are you? Good. Oh, my friend, my friend. और कैसा है? ठीक है? ठीक है। कुल्लू से यहाँ पहुँच गया, है ना? मजा है। ད་ཡོད་མེད་ཧ་གོ་མ་སོང་ར། ལྟ་འོ་ར་འདུག་མི་འདུག་བསྟན་འཛིན་སྒྲོལ་མ། ཧེ་ལོ། བཀྲ་ཤིས་བདེ་ལེགས། སོ་སོ་ཀོ་ཕི་གཏོང་ཧ་དེ་མ་ཐོན་རེད་ད། མ་ན་ལི། ཝོལ་བོ་བྷས་ཡག་སོ་ཡོ། ཨོ། ཊུ་རི་སི་ཊི་ད་འདི་མི་འདུག་ཕྱི་ཟླ་5་པ་6་པ་ད་འདི་འདུག་ད་མེན་སི་ཛིན་ད་ནི་འདི་མ་ན་ལི་ཆུ་ལ་འགྲོ་འཁྱམ་ག་ཡོད་ན་མི་འདི་དེ་ག་རང་ཕྱི་ཟླ་5་པ་6་པ་སོ། एरोप्लेन की तरफ मैं जो भी। ཨོ་ཁེ་གའི་སི། ད་ང་དེ་འགྲོ་པི་འབྱོར་སོང་ར། ད་ལྟ་རྒན་ལགས་དེ་ཡོད་མེད་ཧ་མ་ལྟ་བ་ར། ཨོ་ཁེ། ཡེས། ཡོད་ས་རེད་རྒན་ལགས་ཡ། རྒན་ལགས། རྒན་ལགས་མེ་སེ་ཇི་ག་ཚོད་བཏང་ན་ལན་རྒྱག་གི་མི་འདུག་ཡ། མ་རེད། ང་དེ་མིང་ད་ལྟ་རང་བྲིས་ཡོད་ཨ། ཨོ་ཁེ། ངས་ཤུགས་ཆེ་ཁ་ལོ་པ་ར། ཡ། མ་རེད། ངས་མེ་སེ་ཇི་བཏང་བ་རྒན་ལགས་ལན་རྒྱག་མ་རེད། ངས་ཁ་ལོ་པ་མི་འདུག་ཤུགས་ཆེ་ངས་དེ་ཡི་མ་འདི་བྱེད་ཀྱི་ཡོད་ཨ། ཨོ་ཁེ། ད་ལྟ་རང་ངས་བྲིས་ཡོད། ཨ་ནི་རྒན་ལགས་བདེ་པོ་ཡང་རྒན་ལགས་ཡང་ད་ལྟ་དངུལ་འབྱོར་སོང་ར། ང་ལ་ད་ལྟ་ཕྱི་རྒྱལ་ནས་ཡོད། རྒན་ལགས་ངོ་ཤེས་རུང་ཡིན་ས་རེད། ཨ་ནི་ངས་ད་ལྟ་འོང་དེ་ངས་འགྲེལ་བཤད་རྒྱག་རོགས། མ་རེད། སྟོང་ཕྲག་ཨོ་ཁེ་གའི་སི། ད་ལྟ་འགྲོ་པི་འབྱོར་སོང་ར། ཨ་ནི་དེ་རྒན་ལགས་དེ་ནང་ལ་བསྡད་ཤག་ར། ཨ་ནི་རྒན་ལགས། དངུལ་འབྱོར་དགོས་ཤག་ར། འོ་དེ་རྒན་ལགས་ཀྱིས་ལབ་ན་ང་ལ་ཉར་ས་ར། ད་ལྟ་རྒན་ལགས་ཁ་སང་ཉིན་དངུལ་འབྱོར་ར། ཨ་ནི་འོ་ཅིག་རྒན་ལགས་འདུག་ར། ད་ལྟ་25000 དང་530་དེ་ངའི་ལག་པ་ཉར་ས། ད་ཉར་ར་ང་ད། རྒན་ལགས་དགོས་དུས་ཙམ་ང་ལ་ཀོལ་བྱེད་ར། མ་རེད། རེད། གཞན་པ་རྣམ་དག་ར། རྒན་ཚེ་རིང་གིས་ང་ཚོ་པ་ཏུ་གི་ལས་ཧེཌ་མ་སི་ཊར། ཨ་ལེ་ཨོ་ཁེ། རྒན་ལགས་སོ་རི། ང་ངོ་ཤེས་མ་སོང་ར། ཨ་ལེ་རྒན་ཚེ་རིང་ལོ་ཊི་སི་རེད། ཨོ་ལོ་ཊི་སི་རེད། ཨ་ནི་ང་ཚོ་ཨེགས་སྤུ་གུ་ད་རྒན་ལགས་ངོ་ཤེས་པ་དེ་གི་དངོས་གནས་གསུམ་ད་འདུག་སེ་ཉིན་པ་ཟ་ཡ་ཀུ་ཀུ་དཔེ་འོར་ར། ཨ་ནི་ད་ངའི་ཁ་ལ་འོར་ལ་ཡ་ཞེ་དྲག་ཁྱེར་འདུག་རྒན་ལགས་ནི་དང་པོ་དང་པོ་རྐྱང་རེད་ར། ཨ་ནི་དེ་འོར་ཞེ་གནང་སྟངས་མི་འདུག་ད་རྒན་ལགས་ཁོང་རང་འདུག་སེ་སེ་ཊལ་ཅིག་འདུག་སེ་བསྡད་ར། ལགས་སོ། ཨ་ནི་ད་ལྟ་མང་པོས་ང་འབྲེལ་བ་བྱེད་ཀྱི་འདུག་ག་དུས་སླེབས་པས། ང་ད་ལྟ་རང་སླེབས་འོང་། མ་རེད་མ་རེད། ཀུ་ལུ་ནས་ག་དུས་སླེབས་པས། ང་ཡང་མ་ན་ལི་འགྲོ་བ་དཔེ་ཆ་སྟོན་དགོས་འདུག་རྒན་ལགས་དཔེ་ཆ་སྟོན་མ་ན་ལི་འགྲོ་བའི་དཔེ་ཆ་སྟོན་ཚུགས་ངས་ད་ངས་དེ་གི་སུས་ཆོག་གོ་རེད། རེད། སུས་ཀྱི་ཕོན་བཏང་གི་རེད། ཨ་ནི་འདུག་སེ་ཨ་ནི་ཚང་མ་ལ་ནི་རྒན་ལགས་ལ་སཔོར་ཊི་བྱེད་མཁན་ཞུ་ར། ང་ཚོ་ཨེགས་སྤུ་གུ་ནི་ཊི་སི་ཝི་ཚང་མ་ཐུགས་རྗེ་ཆེ་ལབ་ར། ཁོ་རང་སྙིང་ཐག་པ་ནས་རེད་ད། ཐུགས་རྗེ་ཆེ། ཨོ་ཁེ། ཡིན་དེ་ཡིན། རེད། ད་ང་ད་རེས་ནས་ཡག་པོ་བྱེད་ཀྱི་རེད། ད་ད་ནི་མ་ལོག་འགྲོ་ར་ཀུ་ལུ་ལ། ཨ་ནི་དང་པོ་ཁ་ལག་ཟ་འགྲོ། རྒན་ལགས་ཁ་ལག་ཟ་མེད། མེད་མེད། ང་ད་ལྟ་ད་ཡ་ཡ། ང་འདུག་སེ་ཁ་ལག་ཟ་འགྲོ། ཡ། ཡ་ལགས་སོ། ད་ང་ད་ལྟ་འདི་ལ་ཀེ་ཧྥེ་ལ་ཁ་ལག་ཞིག་ཟ་བ་རེད། ངས་ང་རེད། ཤ་བ་ལས་ཞིམ་ཉོ་གོ་འདུག་ལས་ཀ་དེ། ཨ་ནི་དེ་ད་ལྟ་འཛོམས་ས་ཀེ་ཧྥེ་འགྲོ་པི་རེད། ཨོ་འགྲོ་ཟེར་དུས་ཤ་བ་ལས་ཟ་འོ་རོ། མ་རེད་མ་རེད། ཡ། འདི་ག་ཆུང་ཆུང་། དེ་ཝལ་རྒྱལ་མ་ད། དེ་ནི་དེ་ནི་རྒྱལ་མ་ད། དེ་འདི་ག་འདི་ག། ཤ་བ་ལས་ཡིན་ལས་ཤ་བ་ལས་ཡིན།